རྩེ་མོ་དེ་ནས་ཐོད་པའི་གི་དཀྱིལ་ཡིན་ན་ལ་རྩེ་མོ་འདྲ་བོ་གཅིག་ཕར་རྒྱ་མཚོ་དང་གཡས་གཡོན་གཉིས་ལ་རྩེ་མོ་རྣམ་པ་གཉིས་ཚུར་སླེབས་འོང་དུས་ཙ་ནས་དེ་རྣམ་པ་གསུམ་ཡོད་བསྡད་པ་དེ་སྐུ་གསུམ་མཚོན་པ་བྱེད་པའི་ཆེད་དུ་རེད་གསུངས་རེད། སྐུ་ལྔ་ཡིས་འགྲོ་དོན་མཛད་པ་མཚོན་པས་ན་ཁ་དོག་ལྔ་གསུངས་རེད། ད་འདི་གའི་ཞྭ་མོ་དེ་དག་ཐམས་ཅད་ལ་དེ་ནས་ཡ་ཟ་འོག་བེར་ཟེར་རྒྱག་རྒྱུ་ཅན་དེ་མདོར་ན་ཟ་འོག་ད་ལྟ་གོས་ཆེན་སྣ་ལྔ་ལས་གྲུབ་དགོས་པ་ཅན་དེ། དེ་ལ་ཞྭ་མོ་གི་འདི་ཞྭ་རྒྱན་དེ་ཚོ་ཐམས་ཅད་སྣ་ལྔ་ཡོད་རེད། དེ་རྒྱལ་བ་རིགས་ལྔ་དང་དེ་སྟོན་པ་སྐུ་ལྔ་དེ་མཚོན་པ་བྱེད་པའི་ཆེད་དུ་རེད་གསུངས་ནས། འབྲས་བུ་སྐུ་ལྔ་དང་འབྲས་བུ་དེ་ནས་སྟོན་པ་ལྔ་དེ་མཚོན་པ་བྱེད་པའི་ཆེད་དུ་རེད་གསུངས་པ་རེད། ཐབས་དང་ཤེས་རབ་མཚོན་པས་ན་ཉི་མ་དང་ཟླ་བ་གསུངས་རེད། ད་གཞི་སྣང་སྟོང་ཟུང་འཇུག་མཚོན་བྱེད། ལམ་ཐབས་ཤེས་ཟུང་འཇུག་མཚོན་བྱེད། འབྲས་བུ་སྐུ་གཉིས་ཟུང་འཇུག་མཚོན་པ་བྱེད་པའི་ཆེད་དུ་དེ་ནི་ཉི་མ་དང་ཟླ་བའི་གི་རྒྱན་གསུངས་ཏེ་ཡ་གི་རྩེ་མོ་ཡོད་ཟེར་གི་ཅེས་གཅིག་གི་སྟེང་ཡིན་ལ་ཞྭ་པོ་ཡ་ད་ག་རེ་ཟེར་གི་རེད། དབུ་ཡར་འགྲོ་ས་བྱེད་པའི་ནང་གི་ཞྭ་པོ་དེ་རེད། ཞྭ་པོ་ཁོ་རང་གི་སྟེང་ཡིན་ན་ལ་ཞྭ་ལ་ཟླ་བ་ཅན་གྱི་ཟླ་བ་ཚེས་པ་ལྟ་བུ་ཅན་གྱི་དེའི་སྟེང་དེ་ན་ལ། དེ་ནི་ཉི་མ་ཡོད་དགོས་པ་ཉི་ཟླ་གཉིས་ཀྱི་རྒྱན་ཡོད་དགོས་རྒྱུ་ཅན་དེ། གཞི་ལྟ་བ་སྣང་སྟོང་ཟུང་འཇུག་དང་ལམ་ཐབས་ཤེས་ཟུང་འབྲེལ། འབྲས་བུ་སྐུ་གཉིས་ཟུང་འབྲེལ་མཚོན་པ་བྱེད་པའི་ཆེད་དུ་རེད་གསུངས་རེད། དམ་ཚིག་ལ་མུ་མཐའ་མེད་པའི་གི་མཚོན་པ་བྱེད་པའི་ཆེད་དུ་ལ་མི་ཕྱོགས་མཐིང་ག་གསུངས་ཏེ། དེ་ཞྭ་མོ་དེ་སོགས་ཐམས་ཅད་ཞྭ་རྒྱན་གྱི་མཐའ་མཐའ་སྤྲིན་གྱི་སྒྲིབ་འདྲ་བོ་དེ་དེ་ནས་མཐིང་ག་འོ་དེ་འདྲའི་རིགས་དེ་རེད། དེ་མཐའ་ཡི་རྒྱ་མཚོ་ལ་ཚད་མེད་པ་དེ་མཚོན་པ་བྱེད་པའི་ཆེད་དུ་ལ་དེ་ནས་རྒྱ་མཚོས་བསྐོར་བསྡད་ཡོད་པ་ལྟ་བུ་མཚོན་བྱེད་བྱེད་དུ་དང་མདོར་ན་འཕྲིན་ལས་མུ་མཐའ་མེད་པ་མཚོན་བྱེད་རེད་གསུངས་རེད། འཕྲིན་ལས་ཀྱི་མཐའ་དེ་ནང་གི་དཀར་ཟས་ཀྱི་ཁམས་དང་མཚུངས་པ་ཅན་གྱི་མཐའ་ཡི་རྒྱ་མཚོ་མཚུངས་པ་ཅན་གྱི་གཏིང་ཟབ་པོ་དང་རྒྱ་ཆེ་པོ་གཉིས་མཚོན་པ་བྱེད་པའི་ཆེད་དུ་རེད། ཏིང་ངེ་འཛིན་ནི་གཡོ་འགུལ་མེད་པས་ན་རྡོ་རྗེ་གི་ཏོག་གསུངས་ཏེ། ཏིང་ངེ་འཛིན་གྱི་དགོངས་པ་ད་མཛད་སྤྱོད་མཛད་པ་སྣ་ཚོགས་མ་ངེས་པ་སྣ་ཚོགས་མཛད་དགོས་ཀྱི་ཡོད་རེད་ལ། དེ་ནི་འཕྲིན་ལས་རྣམ་པ་བཞི་གི་བྱ་བ་དེ་མཛད་དགོས་ཀྱི་ཡོད་རེད། དེ་ཡིན་ན་དགོངས་པའི་གི་རྟོགས་པ་ངོ་མ་འདྲ་པོ་དེ་ནི་རྡོ་རྗེ་གི་སྐུ་དང་རྡོ་རྗེ་གི་ཐུགས་ལས་དུས་ནམ་དུ་གཡོ་བར་མེད་པའང་། རྡོ་རྗེ་ཐུགས་ཀྱི་དགོངས་པ་ལས་གཡོ་བ་མེད་པ་ཅན་གྱི་དེ་མཚོན་པ་བྱེད་པའི་ཆེད་དུ་ལ་རྡོ་རྗེ་གི་ཏོག་ཞྭ་མོའི་རྩེ་མོ་གི་ཞྭ་ཏོག་འདྲ་པོ་དེ་རྡོ་རྗེ་གི་ཏོག་ཡོད་རེད་གསུངས་པ་རེད། ལྟ་བའི་གི་ཡང་རྩེ་རྟོགས་ཤིང་སྒྲུབ་པ་མཐའ་རུ་ཕྱིན་པས་ན་རྒོད་ཀྱི་དེ་ནི་རྩེ་སྒྲོས་སྦྱིན་པ་གསུངས་རེད། རྒོད་ཀྱི་སྒྲོ་ཐིག་གི་ད་རྒོད་སྒྲོ་གི་ཁ་ཤས་ཀྱི་རྨ་བྱ་གི་སྒྲོ་ཐིག་སྦྱིན་གྱི་ཡོད་རེད། ད་དེའུ་འགྲིག་གི་ཡོད་རེད། ད་རྒོད་སྒྲོ་གི་རྒོད་ཀྱི་སྒྲོ་ཐིག་སོགས་ནི་དེ་འདྲའི་ཤེས་འོ་སྦྱིན་གྱི་བྱུང་བ་དེ་འདྲའི་རེད་གསུངས་རེད། དེ་ཡིན་པ་མདོར་ན་ཞྭ་པོ་ཅིག་ཡིན་ན་བཙུགས་དགོས་པའི་རྒྱུ་མཚན་ཐམས་ཅད་དེ་ལྟ་བ་ཐམས་ཅད་ཀྱི་རྩེ་མོ་མཐའ་རབ་ཏུ་ཕྱིན་ཟིན་པ་ཅན་གྱི། ཐེག་པ་ཐམས་ཅད་ཀྱི་ཡང་རྩེ་མཚོན་པ་བྱེད་པའི་ཅན་གྱི། འོ་ད་འདི་ལས་ལྟ་བ་འདི་ལས་ཟབ་པ་ཅིག་དེ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་པོ་གང་ལ་ཡང་མེད། ཐེག་པ་འདི་ལས་ལྷག་པ་ཅན་གྱི་ཆོས་དང་། ལྟ་བ་ཆོས་དང་། དེ་ནས་རྟོགས་པ་ཟེར་མཁན་དེ་ནི་ཆོས་ལོངས་སྤྲུལ་གསུམ་གྱི་ཞིང་ཁམས་གང་ལ་ཡང་མེད་ཟེར་མཁན་ཅན་གྱི། འོ་ད་དེ་མཚོན་པ་བྱེད་པའི་ཆེད་དུ་རེད་གསུངས་རེད། དེ་ནས་རྒོད་སྒྲོ་གི་རྩེ་སྦྱིན་གསུངས་པ་ལྟ་བུ་དེ་རེད། དེ་ལྟ་བུ་ཞིག་ཡིན། དེ་ལྟ་བུ་ཅིག་ད་ཡེ་ཤེས་སེམས་དཔའ་གི་གུ་རུ་པདྨ་འབྱུང་གནས་སྒོམ་ཚར་དུས་གུ་རུ་པདྨ་འབྱུང་གནས་ཀྱི་ཕྱག་གཡས་པས་ག་རེ་མཐོང་གི་གསེར་གྱི་རྡོ་རྗེ་ཐུགས་ཀ་ལ་སྡིགས་མཛུབ་ཀྱི་ཚུལ་དུ་མཛད་པ་གསུངས་ཏེ་ཡང་མཐོང་། ཕྱག་གཡས་པ་སྡིགས་མཛུབ་ཀྱི་ཚུལ་དུ་ལ་རྡོ་རྗེ་བརྐྱང་། དེ་ཡང་ཡར་གྱི་ཐུགས་ཀ་རྡོ་རྗེ་ཐུགས་ཀ་གི་ཐད་དུ་འཛིན་པ་གསུངས་ཏེ་ཐུགས་ཀྱི་ཐད་དུ་ཡར་འཛིན་རྒྱུ་ཅན་དེ་ལ་ད་གུ་རུ་པདྨ་འབྱུང་གནས་ཟེར་གྱི་ཡོད་རེད། དེ་ནས་གཡས་མཉམ་བཞག་གི་ཚུལ་དུ་གསུངས་ཏེ་ཕྱག་གཡས་པ་དེ་ནི་ཚུར་ལྟེ་བའི་གི་ཐད་དུ་རང་མདུན་ལྟེ་བའི་གི་ཐད་དུ་ལ་ཚུར་བཞག་ན་དེ་ཕྱག་མཉམ་པར་བཞག་བསྡད་པའི་སྒོམ་པ་མི་གཡོ་བ་མཚོན་པ་བྱེད་པའི་ཆེད་དུ་མཉམ་བཞག་གི་ཚུལ་དུ་བྱས། དེའི་སྟེང་དུ་ན་ལ་དེ་ནས་ཟག་མེད་འཆི་མེད་ཡེ་ཤེས་ཀྱི་བདུད་རྩིས་ཡོངས་སུ་གང་བསྡད་པའི་གི་མི་མགོ་དེ་ནི་ཀ་པཱ་ལ། འཆི་མེད་བདུད་རྩིས་གང་བསྡད་པ་ཅིག་ཡས་ཟིན། དེའི་སྟེང་དུ་ལ་ཚེ་ཡི་བུམ་པ་དང་བཅས་པ་ཡོད་བསྡད་པ་ཅན་གྱི། འོ་དེ་འདྲའི་སྣང་བསྡད་པ་ཅན་གྱི་སྒོམ་དགོས་རེད་གསུངས། ཀ་པཱ་ལ་འཆི་མེད་ཡེ་ཤེས་ཀྱི་བདུད་རྩིས་གང་བའི་གི་ཚེ་བུམ་འཛིན་པ། དཔག་བསམ་ཤིང་གི་ཁ་རྒྱན་དང་། ཚེ་བུམ་གྱི་ཁ་རྒྱན་དེ་དག་ཐམས་ཅད་དཔག་བསམ་ཤིང་གི་དེ་ནས་ཁ་རྒྱན་ཡིན་པ་ཅན་གྱི་མ་གཏོགས། ད་ང་རང་ཚོ་རུ་མི་རག་འོ་འདི་ཀར་རྨ་བྱ་གི་ཁ་རྒྱན་འདྲ་པོ་བུམ་པའི་ཁ་རྒྱན་ཐམས་ཅད་དེ་རྨ་བྱ་གི་སྒྲོ་གདུགས་གཏོང་གི་ཡོད་རེད་བ། འོ་དེ་ཡང་འགྲིག་གི་ཡོད་རེད། དེ་ལ་རྒྱུ་མཚན་ཅན་དུ་བཤད་པ་ཅིག་ཡོད་རེད། ཁ་རྒྱན་དུ་བཅས་པ་ཅིག་འཛིན་པ། དེ་ནས་མཆན་ཁུང་གཡས་པའི་གཡོན་པ་གི་ནང་ལོགས་ལ་དུ་ཡུམ་མཁའ་འགྲོ་མ་ཡེ་ཤེས་མཚོ་རྒྱལ། ད་ཁོང་རང་གི་ལྷ་ལྕམ་མཁའ་འགྲོ་མ་དེ་ཕར་སྦས་པའི་ཚུལ་དུ་ལ་དེ་མཚན་གཞི་བཅུག་པ་ལ་དེ་ནས་ཁ་ཊྭཱཾ་འཛིན་པ་གསུངས་ཏེ། ཁ་ཊྭཱཾ་རྒྱ་གར་སྐད་དུ་ལ་ད་ཁ་ཊྭཱཾ་ཟེར་གི་རེད། ཏྲི་ཤུ་ལའོ་ཟེར་ན་ཆོག་གི་རེད། དེ་ནས་རྩེ་གསུང་དང་ད་ཁ་ཊྭཱཾ་ཟེར་རྒྱུ་གཉིས་ཀྱི་དེ་ཚོ་གི་ཁྱད་པར་ཡོད་རེད། ཧ་ལམ་ཕྱོགས་ཕྱོགས་གཅིག་པ་རེད། ལྷ་ལྕམ་མཁའ་འགྲོ་མ་གི་དབང་ཕྱུག་སྦས་པའི་གི་ཚུལ་དུ་འཛིན་པ་གསུངས་རེད། ད་འདི་ལ་ཅིག་གསལ་བཤད་ཤེས་དགོས་པ་དེང་སང་གསར་པ་མང་པོ་ཅིག་གིས་ལྷ་བྲི་མཁན་གྱི་ལྷ་པ་དེ་སོགས་ཐམས་ཅད་ཤེས་ཡང་ཏོག་ཙམ་ནོར་བསྡད་མཁན་མང་པོ་བྲིས་ཡོང་གི་འདུག་སྐུ་འདྲ་བཞེངས་མཁན་དང་ཉོ་མཁན་དེ་སོགས་ཐམས་ཅད་ཤེས་ནོར་བསྡད་མཁན་མང་པོ་ཅིག་བཟོ་གི་འདུག་འདི་གི་ཁ་ཊྭཱཾ་དེ་མདོར་ན། ཅིག་ཞེ་ས་མ་དགོས་ན་རང་གི་ཁྱོ་ག་འདྲ་བོ་ཅིག་ཕོ་མཚན་གཞི་ཕོ་ཁྱོ་ག་མཚན་གཞི་དང་མོ་སྐྱེ་དམན་འདྲ་བོ་མཚན་གཞི་ཅིག་ཞེ་ས་ཞུས་ན་ནི་ཅིག་རང་གི་ལྕམ་མཁའ་འགྲོ་མ་མཚན་གཞི་ཅིག་དང་རྡོ་རྗེ་གི་ཡབ། དེ་ནས་ཡ་ལྷ་ཕོ་རིགས་མཚན་གཞི་གྱུར་པ། དེ་གཉིས་གང་རུང་རེད། གཙོ་བོ་མཚན་གཞི་དེ་གཉིས་གང་རུང་མཚོན་དགོས་ཀྱི་ཡོད་རེད། དེ་ཡིན་དུས་རྡོ་རྗེ་རྣལ་འབྱོར་མ་ལ་སོགས་པ་དང་མཁའ་སྤྱོད་མ་ལ་སོགས་པ་དང་། དེ་ནས་མཁའ་འགྲོ་མའི་གི་རིགས་ཅན་དེ་སོགས་ཐམས་ཅད་ཀྱི་དེ་ནས་ཁ་གྲངས་དེ་ལ་ཡིན་གཅིག་མིན་གཅིག་གི་རྩེ་མོ་དེ་རྡོ་རྗེ་ཡིན་དགོས་ཀྱི་ཡོད་རེད། རྩེ་མོ་རྡོ་རྗེ་དེ་མཚན་གཞི་གྱུར་པའི་གི་ད་ག་རེ་ཟེར་གི་ལྷ་ཕོ་དེ་མཚན་གཞི་གྱུར་པ་རེད། ཕོ་གི་མཚན་པའི་གི་ཕོ་མཚན་ཟེར་ན་འགྲིག་གི་འདུག་ཕོ་མཚན་པའི་གི་ཕོ་རྟགས་ཟེར་ན་མཚན་གི་འདུག་འོ་དེ་རྡོ་རྗེ་ཡིན་པའི་ཚུལ་དུ་མཚོན་དགོས་གི་འདུག་དེ་ནོར་ལྡན་མཁན་མང་པོ་ཅིག་ཁ་ཤས་སྐུ་འདྲ་ཉོ་རྒྱུ་དང་མངགས་ཡོད་དུས་གང་ལ་ཕོ་གི་ཁ་གྲངས་དེ་ཕོ་གི་གོ་མོ་གི་ཁ་གྲངས་དེ་མོ་གི་གོ་འཇོག་འགྲོ་མི་ཅིག་དེ་འདྲ་མི་འགྲིག་གི་ཡོད་མ་རེད། ལྷ་ཕོ་རིགས་ཀྱི་ཁ་གྲངས་དེ་ད་པདྨ་འབྱུང་གནས་འདྲ་ཅིག་ཁ་གྲངས་ཡིན་ན་ལྷ་མོ་མཚོན་པ་ཞེས་པའི་ཆེད་དུ་རྩེ་མོ་གསུམ་ཡོད་བསྡད་པ་ཅིག་རྩེ་མོ་གསུམ་ཡོད་མཁན་ད་མོ་མཚན་ཟེར་ན་འགྲིག་གི་འདུག་མོ་རྟགས་ཟེར་ན་འགྲིག་གི་འདུག་མདོར་ན་མཁའ་འགྲོ་མ་མཚན་གཞི་གྱུར་པའི་གསུངས་པའི་གི་དེ་ནི་མཁའ་འགྲོ་མ་མཚོན་པ་ཞེས་པའི་མཚན་རྟགས་རེད། དེ་ཡིན་པའི་མཚན་རྟགས་ཡིན་པའི་རྒྱུ་མཚན་གྱིས་མགུར་པདྨ་འབྱུང་གནས་ཀྱི་ཁ་གྲངས་དང་ལྷ་ཕོ་རིགས་ཀྱི་ཁ་གྲངས་ཐམས་ཅད་ཡིན་གཅིག་མིན་གཅིག་རྩེ་མོ་གསུམ་ཡིན་པ་ཅིག་དགོས་ཀྱི་ཡོད་རེད། ཁ་གྲངས་རྩེ་གསུམ་ཡིན་པ་ཅན་གྱི་དགོས་གསུངས་རེད། དེ་ཡང་ལྷ་ཕོ་རིགས་ཀྱི་སྐྱོང་རྒྱུ་ཆེད་དེ་རེད། གང་ཡིན་ཟེར་ན་ཁོ་གི་མཚོན་བྱ་དང་ལྷ་ལྕམ་ཡུམ་མཁའ་འགྲོ་མ་མཚན་གཞི་རེད་བ། དེ་སྦས་པའི་ཚུལ་དུ་མཚན་གཞི་དེ་རེད། མཁའ་འགྲོ་མ་ཐམས་ཅད་ཀྱི་རང་གི་ད་མཚོན་བྱ་གྱུར་པའི་ལྷ་ཕོ་རིགས་དེ་ནི་ད་ཞེ་ས་མ་དགོས་ན་རང་གི་ཁྱོ་ག་འདྲ་བོ་དེ་མཚོན་པ་ཞེས་པའི་ཆེད་དུ་ལ་དེ་ནི་ཁ་གྲངས་མཚོན་ཐང་འདོད་པ་དེ་ལ་ཁ་གྲངས་ཡབ་ཀྱི་རྡོ་རྗེ་ནོར་བུ་མཚོན་པ་ཞེས་པའི་ཆེད་དུ་ལ་དེ་ནི་ཁ་གྲངས་ཀྱི་རྩེ་མོ་དེ་རྡོ་རྗེ་ཡིན་པ་ཅིག་དགོས་ཀྱི་ཡོད་རེད། འོ་ད་དེ་ཉིད་ནི་ཡང་ཤེས་རྟོགས་བྱེད་དགོས་རྒྱུ་གལ་ཆེན་པོ་ཅིག་གི་སྤྱི་ཚོགས་ནང་ལའང་བསྡད་ཀྱི་འདུག་དེ་དོན་དག་ཅི་ཡིན་ཧ་མི་གོ་ནས་དེ་ལྷ་ཕོ་མོ་ཐམས་ཅད་དང་ཁ་གྲངས་ཕོ་མོ་ནོར་རྒྱུག་འགྲོ་མི་ཅིག་དེ་འདྲ་དཔེ་མང་པོ་རེད། ཐང་ཁ་ནང་ལ་ནོར་ནས་བྲིས་བསྡད་མཁན་མང་པོ་རེད། དེ་ནོར་རྒྱུ་ཡོད་མ་རེད། དེ་གི་དོན་དག་དེ་རེད། རྩེ་གསུམ་དེ་གི་རང་གི་མཁའ་འགྲོ་མ་མཚོན་གྱི་ཡོད་རེད། རྩེ་མོ་རྡོ་རྗེ་དེ་གི་རང་གི་ད་ཞེ་ས་མ་དགོས་ན་ཅིག་བཟའ་ཟླ་འདྲ་པོ་དེ་གི་ཁྱོ་ག་རྡོ་རྗེ་ཡབ་ཅིག་མཚོན་པ་ཞེས་པའི་གི་ཡབ་ཕོ་རིགས་མཚན་གཞི་རེད། དེ་ཡིན་དུས་མགུར་པདྨ་འབྱུང་གནས་ཀྱི་ཁ་གྲངས་རྩེ་གསུམ་ཡིན་པ་ཅན་གྱི་གསུངས་རེད། ཁ་གྲངས་ག་འཛིན་པ། ཁ་གྲངས་དེ་ཡང་ངོ་བོ་རང་གི་ཐུགས་རྗེ་གསུམ་མཚོན་པ་ཞེས་པའི་གི་ཡ་རྩེ་གསུམ་གསུངས་རེད། ད་དེ་ངོ་བོ་རང་གི་ཐུགས་རྗེ་གསུམ་དེ་ཡུམ་གྱི་གསང་མཚན་ལ་ཡང་སྦྱར་ནས་བཤད་རྒྱུ་རེད། ཞི་རྒྱས་དབང་དྲག་གི་དཀྱིལ་འཁོར་གསུམ་ལ་བཤད་ན་ཆོག་ཡ་སྦྱར་རྒྱུ་ཡོད་རེད། རང་བཞིན་གཞི་གནས་ཀྱི་དཀྱིལ་འཁོར་ལ་སྦྱར་དགོས་ན་ངོ་བོ་སྟོང་པ་ཆོས་སྐུ་རང་གི་གསལ་བ་ཐུགས་ལོངས་སྐུ་ཐུགས་རྗེ་ཁྱབ་པ་སྤྲུལ་སྐུ་རྣམ་པ་གསུམ་མཚོན་པ་ཞེས་པའི་ཆེད་དུ་ལ་རྩེ་གསུམ་ཟེར་ནས་ཡང་གསུངས་མི་གི་ཡུམ་གྱི་བམ་གི་རྩེ་གསུམ་ཟེར་ནས་དེ་སོགས་ཐམས་ཅད་ཡང་མཚན་གཞི་དེ་འདྲས་ཞིག་ནས་མར་འགྲེལ་རྒྱུ་གཅིག་པ་རེད། ཁ་གྲངས་དེ་སོགས་ཐམས་ཅད་མོ་མཚན་གཞི་རེད་དེ་རེད་བ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་མཚོན་པ་ཞེས་པའི་ཆེད་དུ་ཐོད་པ་སྐམ་པོ་རློན་པ་སྐམ་རློན་གཉིས་ཀ་ལས་འདས་ཟིན་པའི་ད་རྙིང་པ་ཅན་གྱི་འོ་དེ་འདྲའི་རྣམ་པ་གསུམ། དེ་འདྲ་ཡོད་པ་ཅན་གྱི་གསུངས་རེད། ད་མགུར་རིན་པོ་ཆེ་གང་གི་ཁ་གྲངས་རེད་མ་གཏོགས་ཁ་གྲངས་ཡོད་ཚད་ཚང་མ་ལ་འདི་ཡོད་པའི་གི་ངེས་པ་ཡོད་མ་རེད་དེ། སློབ་དཔོན་པདྨ་འབྱུང་གནས་ཀྱི་ཁ་གྲངས་དེ་ལ་མདོར་ན་ཆོས་ལོངས་སྤྲུལ་གསུམ་མཚོན་པ་ཞེས་པའི་ཆེད་དུ་མི་མགོ་རྐང་ལེན་རྣམ་པ་གསུམ་ཡོད་པ་ཅན་གྱི། འོ་ད་དེ་སྐུ་འདྲ་བཞེངས་མཁན་ཚོ་ཡིན་ན་ཡང་ཚོང་མཁན་དེ་འདྲ་ཅིག་བཞེངས་དགོས་ཀྱི་ཡོད་རེད། ཉོ་མཁན་ཚོ་ཡིན་ན་དེ་ཚོང་དབང་གི་དེ་ལྟ་དགོས་ཀྱི་ཡོད་རེད། འོ་ཐང་ཁ་འབྲི་མཁན་ཡིན་ན་དེ་ནོ་ཐང་ཅིག་ཞིབ་འཇུག་བྱས་ནས་ཤེས་རིག་གི་བརྗོད་བདེ་དང་གཞུང་དང་མཐུན་པ་ཅན་གྱི་དེ་བྲིས་ན་དེ་ཁྱོད་ལྷ་པ་མཁས་པ་རེད། ཤེས་རིག་གི་བརྗོད་བདེ་གཞུང་དང་མ་མཐུན་ན་ཁྱོད་ལྷ་པ་མཁས་པ་ཟེར་བཞག་ཐུབ་ཀྱི་མ་རེད། ཁོ་རི་མོ་མཁས་པ་ཙམ་གྱི་རེད་མ་གཏོགས། འོ་མཁས་དང་མི་མཁས་ཟེར་མཁན་དེ་ཚད་ལོངས་དང་མི་ལོངས་ཟེར་མཁན་དེ་ལ་ཐུག་ཡོང་རེད། ཚད་ལོངས་དང་མི་ལོངས་ཟེར་མཁན་དེ་བརྗོད་བདེ་དང་གྲུབ་མཐའ་སོ་སོ་གི་ཤེས་རིག་དང་མཐུན་དང་མི་མཐུན་འོ་དེ་ལ་བལྟ་འདུག་དགོས་ཀྱི་ཡོད་རེད། རྐང་ལེན་གཉིས་གསུམ་གསུངས་རེད། དེ་ནས་ཐིགས་པ་རིམ་པ་དགུ་མཚོན་པ་ཞེས་པའི་ཆེད་དུ་ལ་དེ་ནས་ཡ་གི་གི་ཁ་གྲངས་རྩེ་གསུམ་གྱི་ར་མགོ་མ་ལ་ལྕགས་ལོང་ཨ་ལོང་ལྕགས་ཀྱི་ཨ་ལོང་རྣམ་པ་དགུ། དེ་ནས་ལྕགས་ཏོག་ལྷས་ཟིན་འདྲ་བྱས་ནས་མ་ལ་རི་སྐྱེས་ཀྱི་ནང་རི་སྐྱེས་ཀྱི་ག་བུ་རིམ་པ་རྣམ་པ་དགུ་ཐིགས་པ་རིམ་པ་དགུ་གང་ལ་ཐོགས་པ་མེད་པ་དང་ཐམས་ཅད་ཚང་མ་ཚང་ནས་བསྡད་ཡོད་ཟེར་བའི་ཐིགས་པ་རིམ་དགུ་ཀུན་གྱི་བདག་པོ་ཡིན། ཀུན་གྱི་བདག་ཉིད་ཡིན། མངའ་བདག་ཡིན་ཟེར་བ་དེ་མཚན་གཞི་གྱུར་པ་ཆེད་དུ་རེད། ལྕགས་ལོང་རྣམ་པ་དགུ་ཚང་དགོས་ཀྱི་རེད་གསུངས་རེད། ཨ་ལོང་དགུ། རྟོགས་པ་ཡེ་ཤེས་རྣམ་པ་ལྔ་ལ་ད་འདུ་འབྲལ་མེད་པ་རང་བཞིན་གྱི་མངོན་དུ་གྱུར་ཚར་བ་ཅིག་དང་རང་ཆས་སུ་ལྷུན་རྫོགས་སུ་དེ་ནི་མངའ་བསྡད་པ་ཅིག་འདི་སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་ཚར་བ་ཅན་ཅིག་འབྲས་བུའི་ཡེ་ཤེས་ལྔ་པོ་རང་རྒྱུད་ལ་མངོན་དུ་གྱུར་ཚར་བ་ཅིག་དེ་མཚོན་པ་ཞེས་པའི་ཆེད་དུ་ལ་ཁ་གྲངས་ཀྱི་རྒྱན་ཆ་དེ་སོགས་དང་བཅས་ལ། དར་གྱི་ཁ་དོག་སྣ་ལྔ་དང་ལྡན་དགོས་པ་གི་དར་གྱི་མཚན་བཀོད་དུ་ད་སྐད་ཡིན་ན་ལ་དེ་འདྲའི་ཅན་གྱི་མཚན་བཀོད་ཟེར་མི་འདྲ་བོ། འོ་ད་དར་དཔྱངས་རྣམ་པ་ལྔ་ཟེར་ནས་ཁ་དོག་སྣ་ལྔ་གི་དར་དཔྱངས་ཡོད་བསྡད་པ་ཅིག་དེ་རེད། དར་སྣ་ལྔ། དུར་ཁྲོད་ཆེན་པོ་བརྒྱད་དུ་སྟོད་གོས་ཀྱིས་ནི་སྤྱོད་པ་མཛད་དེ་མ་མོ་དང་ནི་མཁའ་འགྲོ་དབང་དུ་བསྡུ་བའི་གི་བརྡ་ལ་མ་མོ་དང་མཁའ་འགྲོ་ཐམས་ཅད་བསྡུ། ཚེ་བཅད་སྲོག་བཅད་དབུགས་ལེན་ཤ་ཁྲག་བདུད་རྩི་སྤྱོད་པ་སྲུང་མའི་སྲོག་རྒྱུད་ལ་སོགས་པ་ལྟ་བུ་དང་། ཚེ་རྣམ་པར་ཤེས་པ་ཐམས་ཅད་དག་པའི་ཞིང་ཁམས་ཐམས་ཅད་ལ་ཡར་བཞུགས་ཆོས་ལོངས་སྤྲུལ་གསུམ་གྱི་གདུལ་བྱ་ཡོངས་སུ་བཀོད་འགྲོ་རྒྱུ། ཆོས་ལོངས་སྤྲུལ་གསུམ་གྱི་ངོ་བོ་ལ་ཡོངས་སུ་བཞུགས་འགྲོ་རྒྱུ་ལ་སོགས་པ་དེ་འདྲའི་བཞུགས་པ་ཞེས་པ་ལ་འཕྲིན་ལས་ཐོགས་པ་མེད་པ་མངའ་བའི་གི་མཚན་གཞི་དུ། བསྒྲལ་བ་བསྒྲལ་འོས་པ་ཐམས་ཅད་བསྒྲལ་རྒྱུ་ཅན། འོ་སྒྲོལ་འོས་པ་ཐམས་ཅད་སྒྲོལ་རྒྱུ་ཅན། འོ་ཆོས་སྐྱོང་སྲུང་མ་ལ་བསྐོས་དགོས་ཚད་ཐམས་ཅད་ལ་ཤེས་དང་པོ་ལ་བསྡུ་བ་ལ་དེ་ནི་འཕྲིན་ལས་ཐོགས་པ་མི་མངའ་བ་དེ་སྣ་ཚོགས་ཅི་རིགས་སུ་མཛད་པ་ཞེས་པའི་གི་དེ་མཚན་གཞི་དུ། དེ་ནི་ཤི་ཚར་བའི་གི་ཤི་སྐྲ་དང་གསོན་སྐྲ་གསུངས་ཏེ་ཤི་བའི་གི་རོ་ལས་ཁུངས་པའི་གི་སྐྲ། གསོན་པོ་མ་ཤི་བའི་གི་མགོ་ལ་བྲེགས་འོང་བའི་གི་དེ་ནི་གསོན་སྐྲ་ལ་སོགས་པ་དེ་དེ་ནི་རྒྱན་སྣ་ཚོགས་སུ་དེ་ཁ་གྲངས་ཀྱི་ད་ཤོང་གི་མཚོན་ལ་མ་ལ་བ་དར་སྣ་ལྔ་དང་ལྷན་དུ་དེ་ནི་ཡིན་ནའི་མར་ཤོང་དགའ་རྒྱུ་ཅིག་དེ་འདྲ་ཡོད་རེད་གསུངས་པ་རེད། བརྒྱན་པ་དེ་ལྟ་བུའི་གི་ས་ད་གསུངས་རེད། འོ་ད་མེ་ཏོག་པདྨ་འདབ་མ་སྟོང་དུ་ལྡན་དགའ་བའི་རྒྱ་ཆེན་ཆོས་ཀྱི་དབྱིངས་དང་མཉམ་དགའ་བའི་གི་པདྨ་དེ་འདྲའི་ཅིག་གི་སྟེང་དུ་ལ། བདག་གི་ཡེ་ཤེས་སེམས་བདག་ཉིད་ད་རྡོ་རྗེ་རྣལ་འབྱོར་པ་ལ་བདག་དམ་ཚིག་སེམས་དཔའ་རྡོ་རྗེ་རྣལ་འབྱོར་པ་དེ་སྒོམ་ཚར། དེ་ཡར་ནང་གི་གོང་ལ་ཡར་ལྟ་འོང་བའི་གི་མཚམས་དེ་ན་མདང་དགོང་ཙམ་གྱི་མཚམས་སུ་ལ་དེ་ནི་མེ་ཏོག་པདྨ་འབུམ་དུ་ལྡན་དགའ་བའི་གི་དཀྱིལ་མ་དེ་ན་ལ་དེ་ནི་ལྷ་ཡེ་ཤེས་སེམས་དཔའ་གུ་རུ་པདྨ་འབྱུང་གནས་འོ་ད་དེ་འདྲའི་ཅིག་གི་སྒོམ་ཚར་དུས། དེ་གི་མཐའ་སྐོར་དུ་མཐར་གྱི་གཡས་སྐོར་དང་གཡོན་སྐོར་གང་ཡིན་པ་བར་མཚམས་མེད་པ་ཐམས་ཅད་དེ་ནི་ད་ནམ་མཁའ་ལ་སྤྲིན་ཕུང་ཐམས་ཅད་ཀྱི་ནང་གི་ཁམས་ཡོངས་སུ་ཐམས་ཅད་ཁེངས་ནས་གང་མཚུངས་པ་ལྟ་བུ་ཅན་གྱི་ཞིག་ནི་མེ་ཏོག་པདྨ་གི་ཐམས་ཅད་ཀྱི་དེ་ནི་མཐའ་སྐོར་འདི་ཚོ་ལ་རིམ་པ་བཞིན་དུ་འོད་ལྔ་བའི་གི་དྲ་བ། མེ་མོང་རིས་སུ་ཤར་བའི་གི་དེ་ནི་ནང་ཁོངས་གསུངས་རེད། ད་སྟེང་ནས་ཚུར་ལ་ད་ཟངས་མདོག་དཔལ་རི་གི་སྟེང་ནས་ཕར་ལ་སྒང་ནའང་འགྲིག་གི་ཡོད་རེད་བ། དེ་ནས་རིག་འཛིན་འདུས་པའི་གི་སྒྲུབ་ཐབས་ནང་ནས་མར་བྱུང་འདུག་རྒྱུ་ཅན་དེ་རེད། ཁ་དོག་ལྔ་དང་ལྡན་པའི་གི་འཇའ་གུར་ཕུབ་བསྡད་པ་ཅན་དེ་འཇའ་འོད་ཀྱི་གུར་ཆེན་ཕུབ་བསྡད་པ་ཅན་གྱི་གདུགས་ཆེན་སོགས་ནི། དེ་ཕུབ་བསྡད་པའི་གི་དབུས་སུ་ནི་རྒྱ་གར་གྱི་རིག་འཛིན་སྟོན་པ་རྣམ་པ་བརྒྱད་གསུངས་ཏེ་ད་རྒྱ་གར་གྱི་རིག་འཛིན་རྣམ་པ་བརྒྱད་པོ་དེ་ནི། རྡོ་རྗེ་སེམས་དཔའ་དང་འཇམ་དཔལ་བཤེས་གཉེན་ག་རེ་ཟེར་གི་རེད། དཔལ་ལྡན་རྡོ་རྗེ་སེམས་དཔའ་དང་དགའ་རབ་རྡོ་རྗེ་དང་ཤྲཱི་སིང་ཧ་ཛྙཱ་ན་སུ་ཏྲ་པཎ་ཆེན་བི་མ་མི་ཏྲ་བཻ་རོ་ཙ་ན་ལ་སོགས་པ་ད་དེ་ནས་མར་རྒྱ་གར་གྱི་རིག་འཛིན་རྣམ་པ་བརྒྱད་ཟེར་ནས་ཡོད་དེ་ར་ཀླུ་སྒྲུབ་སྙིང་པོ་ལ་སོགས་པ་དང་། འོ་དེ་སོགས་ཐམས་ཅད་རྒྱ་གར་གྱི་རིག་འཛིན་རྣམ་པ་བརྒྱད། དེ་བོད་ཀྱི་ཐུན་མོང་མིན་པའི་གུ་རུ་པདྨ་འབྱུང་གནས་ཀྱི་སྐུ་ཚེ་ཧྲིལ་པོ་འདི་གི་གདུལ་བྱ་ཐུན་མོང་མིན་པའི་བོད་ཀྱི་མི་རང་ཡིན་པ་ཅན་གྱི་སྐུ་ཚེ་དེ་ཉིད་ལ་སངས་རྒྱས་ཟིན་པའི་གི་གང་ཟག་དེ་ནི་རྒྱལ་པོ་25ཡོད་བསྡད་པ་དེ་སོགས་ཐམས་ཅད་སོགས། དེ་ནི་རྩ་བ་བླ་མའི་རྒྱལ་བ་བླ་མའི་གི་ལྷ་ཚོགས་རྒྱལ་བ་ཡི་དམ་གྱི་ལྷ་ཚོགས་རྒྱལ་བ་ཆོས་སྐྱོང་དང་མཁའ་འགྲོ་གི་ལྷ་ཚོགས་ལ་སོགས་པ་དེ་མདོར་ན་རྩ་བ་གསུམ་པོ་དམ་ཅན་རྒྱ་མཚོའི་ཚོགས་དང་བཅས་པ་ཐམས་ཅད་ཐ་མལ་གྱི་སྣང་བ་རང་འགགས་སུ་འགྲོ་བ་ཞིག་ཏུ་གསལ་བཏབ་གསུངས་ཏེ་སོང་ནས་ནང་གི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་མེ་ཏོག་པདྨ། བར་མཚམས་མེད་པ་ཐམས་ཅད་ད་ཤུབ་བུར་ཡར་གང་ནས། ད་མདོར་ན་རང་གི་མདུན་ཕྱོགས་ཀྱི་མདུན་གྱི་ནང་གི་གནས་འདི་ན་ལ་མ་འདུས་པའི་གི་ཆོས་སྐུ་གི་བླ་མ་མེད་པ་ལོངས་སྐུ་སྤྲུལ་སྐུ་ལ་སོགས་པའི་རྒྱལ་བ་སྐུ་གསུམ་གྱི་སངས་རྒྱས་གཅིག་ཀྱང་ལུས་མེད་པ་ཅན་གྱི་སངས་རྒྱས་མཐའ་དག་བྱང་སེམས་མཐའ་དག་དེ་ནང་གི་གཅིག་གི་ངག་གི་རིག་པ་འཛིན་པ་མཐའ་དག་མཁའ་འགྲོ་མ་ཡི་ཚོགས་མཐའ་དག་ཆོས་སྐྱོང་སྲུང་མའི་གི་ཚོགས་མཐའ་དག་ཞི་བ་དང་ཁྲོ་བོ་ལ་སོགས་པ་དེ་དག་ཐམས་ཅད་སྣ་ཚོགས་བསམ་གྱིས་མི་ཁྱབ་པའི་གི་མ་ངེས་པ་སྣ་ཚོགས་ཀྱི་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ནང་གི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་ཡོད་བསམ་པ་ལྟ་བུ། འོ་ད་དེ་འདྲའི་ཞིག་མཐའ་སྐོར་ཚུལ་དུ་དེ་ནས་ཕྲ་མོ་ས་ཡི་སྟེང་དུ་ལ་འདུས་གསུངས་པ་ལྟ་བུ་ཅན་གྱི་དེ་ནི་ས་དེ་དགོས་ཀྱི་ཅན། འོ་ད་དེ་འདྲའི་ཅན་གྱི་རེད་གསུངས་རེད། ད་དེ་ནས་མར་ལ་དེ་ནི་བླ་མའི་རྣལ་འབྱོར་སྒོམ་སྟངས་ཀྱི་རྩ་བའི་གི་ཁྲིད་ཀ་འདི་སོགས་ཐམས་ཅད་དོན་དག་ཆེན་པོ་རེད་འདུག་དེ་སྒོམ་མྱོང་ཡོད་མཁན་གང་ཟག་རྣམས་ནི་ལས་སླ་པོ་རེད་འདུག་དེ་ད་སྒོམ་མྱོང་མེད་མཁན་གང་ཟག་ཐམས་ཅད་ཀྱིས་ཡང་ཕྲ་པོ་འདྲ་ཚོར་ན་མི་ཤེས། ད་དེ་རིང་ང་ཚོ་དེའི་མཚམས་ལ་བཞག་རྒྱུ་ཞིག་དེ་ནས་བཟུང་རྗེས་མ་དུས་ཚོད་རིམ་པ་རབ་དང་རིམ་པ་དང་མཐུན་པ་ག་ལེ་མ་ནོད་རྒྱུ་ཅན། འོ་དེ་འདྲ་ཡིན།